བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ། ཡུན་རིང་པོ་རྗེས་ལ་ཆགས་ལ། ཨ་ནི་ད་རིང་ང་ཚོ་དེ་ལ་ཐོན་འགྲོ་ཡོད། ཧོ་ལན་ལ། ཀི་ཏི་ཚེ་འདྲ་ཞིག་བྱས་ཏེ། ང་ཚོ་ཧོ་ལན་ལ་ཐོན་འགྲོ་ཡོད། སང་ཉིན་ང་གཉིས་འདི་ད་འདི་ལ་འགྲོ་དགོས་བསམ་ས། ད་ད་རིང་ཝི་ཀེན་ཆགས་འོ་ར། ཨོ་ག་ལེ་བྱེད། སང་ཉིན་ང་གཉིས་ཨའུཊ་ལེཊ་ལ་འགྲོ་དགོས་བསམ་སོང་ཡ། ཨ་ནི་འོ་འདི་གི་ད་རིང་ང་གཉིས་ཐོན་འགྲོ་ཡིན་པ། ད་རིང་ང་གཉིས་ལས་ཀ་ཉི་མ་ཕྱེད་ཀ་ཕྱེད་ཀ་ཡིན་པ། ང་གཉིས་གཉིས་ཀ་ཨ་ནི་ཧོ་ལན་ལ་ད་རིང་དོན་དག་ཐོན་འགྲོ་དགོས་བསམ་ས། སང་ཉིན་ཕ་གི་ཨའུཊ་ལེཊ་དེ་ལ་ཡང་འགྲོ་འགྲོ་འགྲོ་དོ། ཡང་སང་ཉིན་དེ་ནས་ཐོན་ཕྱིན་ན་ཡང་ཕྱི་པོ་ཆགས་འགྲོ་ད། ཡང་ཨའུཊ་ལེཊ་དེ་ཚོ་ལ་ཡང་ཏིས་ཅིག་སྔ་པོ་འགྲོ་འགྲོ་ན་ཡང་ཏིས་ཉི་མ་མང་ང་བསྡད་ན་ཅ་ལག་ཡག་ག་ལྟ་ཡ་རག་གི་ད། འོ་འདི་བྱས་ནས་ད་ནས་ཐོན་འགྲོ་ཡོད་ད་ང་གཉིས་ར་ཙི་ཙི། རེད་རེད། མ་རེད་རེད་ལ་སྡུག་ཐོག་ལ་གྱོད། གནམ་གཤིས་ཡག་མི་འདུག་ཡིན་ནའི་ད། གནམ་གཤིས་ཏིས་ཆར་པ་རྒྱག་འདུག་ཕྱི་ལོགས་ལ་ཡ། གནམ་གཤིས་ཡག་པོ་མི་འདུག་སང་ཉིན་ང་གཉིས་ཕ་གི་ལ་ཨའུཊ་ལེཊ་ལ་ནི་བི་ཌི་ཡོ་འགྲོ་རྒྱག་ཡིན། ཨ་ནི་ཁྱེད་རང་ཚོས་ང་གཉིས་བི་ཌི་ཡོ་འདི་ལྟ་རོགས་བྱེད་རོགས། ཨ་ནི་ད་རིང་དགོང་དག་ཧ་ད་ང་གཉིས་ཐོན་བསྡད་ཡོད་ལམ་ཁ་ལ། དེ་ནས་ཕ་གི་ལ་ཧོ་ལན་ལ་ང་གཉིས་ཧོ་ཊེལ་འགྲོ་ཞིག་ལ་ཡོད། འོ་འདི་ཧོ་ཊེལ་འདི་ཚོ་བས་ཁྱེད་རང་ཚོ་ལ་སྟོན་དགོས་ང་གཉིས་ཀྱིས། ཨ་ནི་རྗེས་ལ་མཇལ་ཡོང་ཚང་མ་ལོ་ལ། ཨ་ནི་ངའི་གི་བི་ཌི་ཡོ་ལྟ་བ་ཡིན་ན་ཡིན་གཅིག་མིན་གཅིག་ལའིཀ་དང་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་ག་ལ་ཡི་རེད། ཨ་ནི་ངའི་གི་ཅེ་ནལ་ལ་ནི་མི་གསར་པ་ལྟ་མཁན་ཡིན་ན་ཚང་མ་ང་ལ་སབ་སི་ཀ་རའིབ་གནང་རོགས་གནང་། གལ་སྲིད་ལྟ་བ་འགྲོ་ཅིག་ན། ཡ་ཡ། ཨ་ནི་རྗེས་ལ་མཇལ་ཡོང་། ཨ་ནི་དེ་ད་ངའི་ཁ་མ་དེ་ནི་ད་ཟླ་བ་གཅིག་ལྷག་འགྲོ་ས་མི་འདུག་ཁ་སང་ཡང་ཉི་མ་ལྔ་སྔོན་ལ་དཔེ་ཡག་པོ་དྲག་སོང་ཡ། ཆུ་སེར་ཚང་མ་སྐམ་བྱས་མཆུ་ཏོ་ནོར་མལ་འགྲོ་ཆགས་སོང་ཡ། ཡང་དང་པོ་ག་རེ་འགྲིག་མེད་ན་གང་ཞིག་ཡང་དེ་རང་འཇགས་ཆུ་སེར་སྐྱེ་བཞིན་པས། དཀའ་ལས་དཔེ་ཐུབ་ཐབས་མི་འདུག་རང་འཇགས་སྐྱེ་ཡོང་གི་འདུག་ཡ་ཡ། ཨ་ནི་ཚང་མ་ལ་རྗེས་ལ་མཇལ་ཡོང་། ངའི་བི་ཌི་ཡོ་ཡིན་གཅིག་མིན་གཅིག་ལྟ་རོགས་གནང་། དེ་ད་གནམ་གཤིས་དེ་འདྲ་ལ་གཞས་ཨིན་འདི་བཏང་ཡ་རང་རེད། ऐसा लग रहा है प्यार हो रहा है། ད་གནམ་གཤིས་འདི་ལ་གཞས་ལྷོད་ལྷོད་འགྲོ་སྟངས་འདི་ལ་སྐྱིད་ད། ཨ་ནི་ཁོ་རང་གཞས་རྙིང་པ་དགའ་བོ་ཡོད་ར། རེད་རེད་རེད་རེད། དོ་དོ་ཡོད་ར། एक्सीडेंट हो गया, रब्बा रब्बा। ཡིན་ན་ཨེག་སི་ཌེན་ཊི། དེ་ད་ང་ཚོ་ཧོ་ལན་ལམ་ཁ་འགྲོ་གོ་ད། ད་ཅི་མོ་ཊ་ནང་ལ་ཆར་པ་ཤི་མ་ཤི་རྒྱག་ས་གཉིད་ཤོར་ཤག་ད་འགྲོ་དེ་ང་ཚོ་ད་འདི་ད་རིང་ཊ་རེ་ཕིག་ཤི་མ་ཤི་འདུག་ཨེན་ཊོབ་ལམ་ཁ་ཨེན་ཊོབ་པན་ལམ་ཁ་བར་ལ་ཊ་རེ་ཕིག་མང་པོ་དཔེ་འདུག་ལམ་ཁ་གི་མ་ཆར་པ་ཤི་མ་ཤི་རྒྱག་ས་གཉིད་ཤོར་སོང་མེད་ཁོ་ར། ད་འདི་གཉིད་འགྲོ་སྟེ་བྱིང་བ་ང་ཚོ་ལ་སི་བ་གཉིད་ཤོར་ད་མོ་ཊ་ལ་བྱིང་བ་ཡོད་ན་སོང་། ད་ཐོན་དེ་ཡོད། གནམ་གཤིས་ད་རིང་ཡག་པོ་མི་འདུག་སང་ཉིན་གནངས་ཉིན་ཚང་མ་གནམ་གཤིས་ལ་ཡག་པོ་ཡོད་ས་མ་རེད། ད་ཡིན་ནའི་ང་ནི་ཨའུ་ཊི་ལེཊ་འགྲོ་འོང་ད། རྗེས་ལ་ཐུག་གོ་ད་གཟུགས་པོ་ང་ཚོ་ཉོབ་ཏེ་ཤག་གཉིད་ཤོར། ཨ་ནི་ཏྲ་ཏི་ཅིག་ལ་རེད་ད། ཁ་ལོ་རེད། ཡག་པོ་ཞིག་ནི་སི་རོ་ཞིག་སབ་སི་ཀ་རའིབ་ལའིཀ་དང་ཤེར་ནི་སི་རོ་ཞིག་ད་དེ་པེ་ཊྲོལ་པམ་གྱི་ལ་ཀ་ཡིན། ད་གཅིན་པ་བྲོ་ས་ད་ཁོ། གཅིན་པ་ཅིག་བཏང་ཡང་ཇ་བྲོ་ཅིག་བཏུང་བ་ནི་ཡང་ཐོན་འགྲོ་ཡིན། ད་དེ་ལས་ས། དེ་ད་ཁོ་བྲོས་འགྲོ། གཅིན་པ་ཤོར་ཤོར་བྱེད་སོང་། དེ་ད་ང་གཉིས་ཇ་ཅིག་བཏུང་ཡིན། ཇ་དེ་འདུག་ཨ་ནི། རོགས་རང་ཆ་གི་འདུག་ང་ཞིང་ཁ་འདུག་ཨ་ལས་ཇིན་ཇར་རེ་ཅིག་འདུག་གི། ཇིན་ཇར་འདི་རང་ཚོ་དམ་པའི་འདུག་རེད། འདུག་ངས་ཨོ་སི་ཀྲོ་ཞིག་གོར་སི་ད་དོ། ཨོ་ད་ཆར་པ་ཆེ་ཤི། ཆར་པ་ཆེ་ཤི་ད་ཡོད། ངས་གནམ་གཤིས་ཕྱི་རུ་ལ་ཆར་དུ་སེར་པོ་རུ་འདུག་ཆར་དུ་མེད། ཆར་འོ་མ་མེད། དེ་ག་རེ་ན་ཟུར། East West North ག་རེ། གང་ཞིག GPS ན་བསྟུན་མི་འདས་ནི། འདི་འདྲ་ག་འདྲ་གཏོང་དགོས་ན་ཨ་འདི་ཡིན་འདུག་ཁ་ཚིག་རུ་ཞིག་འདི་ན་ཇ་ག་འདྲ་གཏོང་དགོས་ན་ལས་འདི་འདྲ་གཏོང་ན་ཁ་ཚིག་རུ་ཞིག་ཁོས་མ་ཁོས་ཉར་ཞིག་ད་དེ་ཡིན་ནས་ཐག་རིང་པོ་ཁྱེར་འགྲོ་ན་རོ་ཡ། ཐག་རིང་པོ་ཁྱེར་འགྲོ་ན་མི། དེ་གྲང་མོ་ལམ་སང་ཆགས་ཀྱི་རོ་མི་འདི་ཁྱེར་རེད་མི། ཤོབ་ཅི་ལི་ཚུར་ཞིག་མ་པེ་དེ་ནི་མ་པེ་གཏོང་དེ་ནི། ང་ད་མོ་ཏོ་ན་བཞག་ར། ཡ་ད་ཐོན་འགྲོ་གི་ཡོད། ཡང་རང་ཅག་ལང་ཀ་ཀིང་མ་ལ་འགྲོ་གི་རེད་ད་ཡང་། ད་ཆུ་ཚོད་ག་ཚོད་འགྲོ་གི་འདུག་གོ་ནི་འགྲོ་ཚེ། གཅིག་ཙམ་ཞིག་རེད། ཆུ་ཚོད་1་ཟེར། ཁོ་མང་པོ་འགོར་སོང་། ག་རེ་བྱས་ན་ཊེ་ཕིག་དང་། གནམ་གཤིས་སྡུག་ཅག་འདྲ་ཞིག་བསྟན་སོང་། ད་ནམ་རྒྱུན་ཀྲུང་ཧྭ་གྱོན་མ་ད་རེས་ཁོ་ཀྲུང་ཧྭ་གྱོན་སོང་ད་དེ། འཇིང་པ་ན་དེ་ཀྲུང་ཧྭ། གསང་བ་གསང་ཉར་རེད། ཀྲུང་ཧྭ་དེ་ཀྲུང་ཧྭ་དཔེ་རྫིག་པོ་ཡོད་རེད་དེ། ཨ་ཙི་ཀྲུང་ཧྭ་རྫིག་པོ་ག་རེ་དེ་ཀྲུང་ཧྭ། ཨི་ཙི་གྱོན་ན་དཔེ་འགྲིག་ཡོད་རེད་དེ། ཧོ་ཊེལ་ད་མ་རེད། ཁང་པ་འགྲོ་དོ། ཧོ་ཊེལ་ལ་འདི་ཁ་ནས་ཧོ་ཊེལ་རྐྱང་རྐྱང་ལ་ཞུགས། ཧོ་ཊེལ་མ་རེད། ག་རེ་འདྲ་ཟིག་ག་འདྲ་ཤ་ལེ་འགྲོ་ར། ཁང་པ་ཆུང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 ་འགྲོ་དོ། ཤིང་གི་བཟོས་རྒྱུ་འགྲོ་དེ་འདྲའི་འགྲོ་ཅི། ཡ་ལིན་ད་ཧོ་ཊེལ་འགྲོ་རོ་ཡོད་དེ་ས་ཆ་ཁུ་སིམ་པོ་ཞིག་ལ་ཡོད་ས་རེད་ད་ད་དེ་ནས་མོ། ད་ད་ཁ་ས་ཆ་དེ་ང་ཚོ་འགྲོ་ས་ཚང་མ་ཤིང་ནགས་རེད་ཤག་ད་དེ་དེ་ནས་མ་ཤིང་ནགས་གོམ་པ་རྒྱག་ས་ཤིང་མ་ཞིག་འདུག་ད་དེ་ཤིང་ནགས་མཐུག་པོ་ཅིག་ན་སླེབས་ད་དེ། རེད་ད་ཤིང་ནགས་རེད་ཤག་རྒྱ་གར་ལ་ང་འགྲོ་མི་འདུག་རྒྱ་གར་ལ་འདི་ཤིང་ནགས། ཨོ་ད། རེད་རེད་ཤག་ང་ཚོ་འགྲོ་ས་ཞིག་ད་དེ་གས་ཧེ་ཁོ་རང་། ཨོ་ད་དེ་ནི་ཡ་ཡིན་ས་རེད། ཨོ། ཨོ་དེ་ནི་རི་སེབ་ཤན་དེ་ཁྲིད། Oh my God, ཨོ་དེ་ད་ལས་ད་དེ་དེ་རི་སེབ་ཤན་རེད་ཤག་ད། ཁང་པ་འདི་ད་ཁང་པ་མི་རེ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 ་ད། ད་དེ་རི་སེབ་ཤན་ནས་འདི་མི་རག་སོང་ད་འགྲོ་དེ། ཨ་ནི་དེ་འདི་མི་རག་ཤག་ཁང་པ་ནམ་བར་ག་ཚོད་ལ་སོ་དེ་རེད། ནམ་བར་6་པ་རེད་ཤག་ཁང་པ་ནམ་བར་ད་དེ་མི་ཨོ་སི་ལེ་ཤག་ཁ་ཤས་དེ་ཨོ་སི་དེ་ངས་ཡོད་སར་དུ་གློག་པར་དུ་བེད་སྤྱོད་ན། དུས་སྐྱེལ་ན་རེག་སི་མི་ཝང་། དུས་སྐྱེལ་ན་རེག་སི་ན། ཨོ་ད་འདི་རེག་སི་གཅིག་འགྲོ་ད་འདི་རེག་སི་གཅིག་མ་ཆ་མ་བཟོ། དེ་ད་འདི་མི་ར་གོམ་པ་རྒྱག་འགྲོ་དེ་པར་ཀིང་རྒྱབ་ལོགས་བཞག་ཡིན་པ། ད་དེ་ནང་ལོགས་ཚང་མ་འདི་རེད་ཁང་པ། ཨ་ཡ་གནམ་གཤིས་ཡག་པོ་སྟོན་མ་ས་གྲང་མོ་འགྲོ་སྟོན་ལ་ནི། འདི་ཕྱི་དྲོ་ལ་གཉིད་ཤོར་འགྲོ་ཡི་འདུག་མོ་ཊ་ནང་། ག་བ་ཅོ་རེ་སྤྲ་ཟེ། ད་དེ་དེ་ལ་ཁང་པ་ཚང་མ་འདི་ཆུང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 ་འགྲོ་ད། ཨོ་དེ་འདི་དེ་ཤ་དེ་གི། ད་ང་ཡི་ཁང་པ་དེ་རེ་ཞིག་པ་འགྲམ་དེ་འདུག་ངའི་ཁང་པ་འདི་འདུག་ཨ་ལས་ངའི་ཁང་པ་དེ་རེད། སྒོ་དེ། དེ་དེ་ན་ལི་ཝིང་འགྲོ་མཐོང་གི་འདུག་དེ་ད། ཁང་པ་དེ་འཛུལ་ས། དེ་ཕྱི་ལོགས་ལ་ཊེ་ར་སི་འགྲོ་དེ་ས་ཕྱིན་ཅི་འགྲོ་ཞིག་འདུག་དེ་ནང་ལོགས་དེ་འཛུལ་ས། དེ་ལི་ཝིང་རེད། ལི་ཝིང་ཕྱིན་ཅི་འགྲོ་དེ་ས་དེ་ཐབ་ཚང་ཐབ་འགྲོ་ཕྱིན་ཅི་ཞིག་འདུག་ཡ། ནས་འགྲོ་ཞིག་འདུག་དེ་ཕ་ཆོས་ཚང་མ་ནང་ཡོང་དེ་འདྲ་རེད། ཕྱིན་ཅི་ཕྱིན་ཅི་འགྲོ་བྱས། ཨ་ནི། འདི། ཨེ་འགྲོ་ཞག་ཅིག་འདི་ཉལ་ས་ཨེ་འདྲ་རེད་ཉལ་ཁང་། དེ་ནས་ཕ། འདི། འདི་རོ་རེད། སྙིང་རྗེ་པོ་འདུག་ད་འདི་བྱ། འདི་རེད། ད་ང་ཚོ་ད་རིང་འདི་ལ་བསྡད་རེད་ལ་ཡིན། འདི་ཕྱི་ལ་འདི་ཆུ་རུ་འགྲོ་ཡིན། ཨ་རྗེས་ལ་ཐུག་ཡོང་། རེད་ད། རུར་མོན་ལི་རུ་འདུག་ཡིན་ནའི་དེ་ཨའུཊ་ལེཊ་དེ་ད་སང་ཉིན་འགྲོ་ཡིན་པ། ཨ་ནི་ཡིན་ནའི་ད་རིང་དེ་ལ་ད་དགོང་དག་དེ་སེན་ཊྲམ་འགྲོ་ཅིག་ལེན་ཡིན། དེ་ཞི་དེ་གཡས་གཡོན་ལ་འཁྱམ་དགོས་བསམ་སོང་དགོང་དག་དེ་ཨའུཊ་ལེཊ་དེ་ཚོ་པར་འདི་པར་འགྲོ་ཅི་རེད་རོ་དེ་ཚེ། རེད་འོ། ཨ་ལེ་ཕར་ཕྱོགས་རེད། ཌི་ཛའི་ནར་ཨའུཊ་ལེཊ་ཕ་གི་དོ། ཨ་ལེ་ཕར་ཕྱོགས་ཌི་ཛའི་ནར་ཨའུཊ་ལེཊ་ཕ་གི་རེད་ད། ད་ངས་འདི་ཡོད་ཁོང་ཚོས་ཆུ་འགྲོ་སྤྲད་འདུག་ར། ཆུ་དེ་ལྟ་ལོ་ག་ཅི་ཞིག་དེ། 47% alcohol ཅི་ད། 500ml ཡིན་པའི་གི་ངས་ཆུ་རེད་ཤག་ཡང་ཡིན་ནའི་ཁོང་ཚོ་ཨ་རག་ག་ཅི་སི་ཊི་ཀར་རྫུན་མ་གར་ཞིག་ཡོད། དེ་ད། ངས་ང་དེ་མོག་མོག་དེ་སྟོན་འོ་ར་ད་ཁོང་ཚོ་མི།